ཁྱོད་ཚོ་བདེ་མོ་ཡིན་ན། ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཐེངས་འདིར་དྲ་སྣང་གི་བོད་ཀྱི་ལེ་ཚན་ཧྲིལ་བོ་གི་ནང་དུ་བོད་ཀྱི་རྡུང་ལེན་སྒྱུ་རྩལ་བ་བདུད་བྷེའམ་བོད་མི་ཚོས་གངས་ལྗོངས་ཁུ་བྱུག་སྔོན་མོ་ཞེས་འབོད་བཞིན་པ་ཁོང་ཡིན་ན། ལོ་49གི་སྟེང་ལ་འདས་གྲོངས་སུ་ཕྱིན་པ་ལ་མྱ་ངན་དང་རྗེས་དྲན་གྱི་ལས་འགུལ་རབ་དང་རིམ་པ་སྤེལ་བཞིན་པ་རྣམས་ཕྱོགས་བསྒྲིགས་བྱ་གི་ཡིན། ཐོག་མ་དེ་ལ་རྡུང་ལེན་པ་སྒྱུ་རྩལ་བ་ད་བདུད་བྷེ་ལགས་གང་ནས་ཡིན་མིན་དང་ཡང་ན་བོད་མི་ཚོས་འདི་འདྲ་དགའ་མོས་ཆེན་པོ་བྱ་དགོས་པ་གི་གླུ་གཞས་ཀྱི་བརྩམས་ཆོས་གང་ཡོད་པ་རྣམས་ངོ་སྤྲོད་བྱ་གི་ཡིན། བདུད་བྷེ་ལགས་ནི་སྤྱི་ལོ་1968ལོ་ལ་མདོ་སྨད་རྨ་ཆུའི་ཁྱོ་ཀོ་སྨད་མར་སྐྱེས་ཤིང་། སྤྱི་ལོ་1986ལོར་རྨ་ཆུ་རྫོང་གླུ་གར་ཚོགས་པར་ཞུགས་ཏེ། རྡུང་ལེན་མཁན་པོ་དཔལ་མགོན་ལགས་དགེ་རྒན་དུ་བསྟེན་ནས་རྡུང་ལེན་ལ་སྦྱངས། དེ་ནས་བཟུང་སྟེ་ད་ལྟའི་བར་དུ་སྤང་རྒྱན་མེ་ཏོག་དང་བརྩེ་ལྡན་གྱི་གངས་ཕྲུག་ང་དང་ཁུ་བྱུག་གཉིས་ཀ་སོགས་སྒྲ་ཐག་དང་འོད་སྡེར་100ཟིན་ལ་ཉེ་བ་པར་སྐྲུན་བྱས་ཏེ་བཀྲམ་ཡོད་པ་མ་ཟད། གཞས་བརྒྱ་ཕྲག་མང་པོ་གསར་རྩོམ་གནང་བ་སོགས། བོད་ཀྱི་རོང་འབྲོག་ས་ཁུལ་དང་དགོན་སྡེ་གྲྭ་ཚང་། སློབ་གྲྭ་དང་གཞུང་ལས་ཁང་སོགས་གང་ས་གང་དུ་བདུད་བྷེ་ཡི་གླུ་སྐད་ཀྱིས་མ་ཁྱབ་པ་མེད་པ་དང་། སྐབས་དེར་མདོ་སྨད་ཆོས་སྡེ་ཆེན་མོ་བླ་བྲང་བཀྲ་ཤིས་འཁྱིལ་གྱི་གུང་ཐང་བསྟན་པའི་དབང་ཕྱུག་ཚང་གིས་བདུད་བྷེ་ལ་ཁྱོ་ཀོ་བདུད་འདུལ་རྡོ་རྗེ་ཞེས་ཀྱང་མཚན་གསོལ་མྱོང་བ་རེད། བདུད་བྷེ་ཡིས་བོད་གངས་ཅན་གྱི་སྣོད་བཅུད་མ་ལུས་པ་གཞས་ཀྱི་ལམ་ནས་བླངས་ཤིང་། ལྷག་པར་དུ་ལོ་རབས་80དང་90གི་ནང་འཚར་ལོངས་བྱུང་བའི་མི་རྣམས་ལ་རྒྱང་རིང་གི་ཨ་ཅོ། ཉི་མ་ལྷ་ས། རྒྱལ་བ་པཎ་ཆེན། མཐུན་སྒྲིལ། ལ་རྒྱ། རང་དབང་། བརྩེ་དུང་ལ་སོགས་པ་གི་ཚིག་ཐོག་མ་སློབ་མཁན་གྱི་བོད་ཀྱི་སྒྱུ་རྩལ་བ་ཞིག་ཡིན། ད་ལྟའི་བོད་ཀྱི་གཞས་གཏོང་མཁན་མང་པོ་ཞིག་གིས་བདུད་བྷེ་ཡི་གཞས་བསྐྱར་ལེན་བྱས་པ་དང་། ཡང་ན་ཚིག་དང་གདངས་ལ་འགྱུར་བ་ཅུང་ཙམ་རེ་བཏང་སྟེ་ལེན་རྐྱང་བྱེད་ཀྱི་ཡོད། བདུད་བྷེ་ནི་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་གར་སྟེགས་སྟེང་དུ་མན་དོ་ལིན་རོལ་ཆས་ནང་འདྲེན་བྱེད་མཁན་ཡང་ཡིན་པ་རེད། ཚེས་27གི་དགོང་མོ་བདུད་བྷེ་ལགས་འདས་གྲོངས་སུ་སོང་བའི་གནས་ཚུལ་དྲ་ལམ་དུ་སླེབས་པའི་རྗེས་སུ། བོད་ཀྱི་བླ་སྤྲུལ་དང་དགེ་འདུན་པ། རིག་གཞུང་ཆེད་མཁས་པ་དང་རྩོམ་པ་པོ། སྙན་ངག་པ། གླུ་གཞས་སྒྱུ་རྩལ་བ། ཚོང་བ། རོང་འབྲོག་མང་ཚོགས། སློབ་མ། ལས་བྱེད་པ་སོགས་ཀྱིས་མྱ་ངན་དང་སྐྱོ་གདུང་། ཕངས་སེམས་སོགས་བདུད་བྷེ་ཡི་སྒྱུ་རྩལ་ལས་དོན་ལ་གདེང་འཇོག་དང་བརྩི་མཐོང་གི་མྱ་ངན་རྗེས་དྲན་རྣམ་པ་དང་ཐབས་ལམ་འདྲ་མིན་བརྒྱུད་དེ་ཞུས་སོང་། དེ་ཡང་ཐོག་མ་དེ་ལ་ཚེས་28གི་ཉིན་ལ་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ངོ་དེབ་བརྒྱུད་དེ་བདུད་བྷེ་འདས་གྲོངས་སུ་སོང་བའི་ཐད་ལ་ཐུགས་སྨོན་སྐྱབས་འཇུག་གི་སྙན་ངག་ལྗགས་རྩོམ་གནང་བ་མ་ཟད། དེའི་རྗེས་བརྙན་པར་བརྒྱུད་དེ་ཐུགས་སྨོན་སྐྱབས་འཇུག་འདི་ལྟར་གནང་འདུག། གཞིས་སུ་ཡོད་པའི་རྡུང་ལེན་པ་གྲགས་ཅན་བདུད་བྷེ་ཉེ་ཆར་ཚེ་འཕེན་པ་རྫོགས་པ་དེ་ལ་ཡང་ང་རང་སེམས་ཕམ་ཞེ་དྲག་བྱུང་། ད་ཕྱོགས་གཅིག་ནས་ང་རང་ཆུང་དུས་ནས་ཁོང་གི་གླུ་དང་ཉན་བྱས་འཚར་ལོངས་བྱུང་མི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་ད་བོད་ལ་བཞུགས་པའི་གི་གཞིས་བཞུགས་ཀྱི་སྒྱུ་རྩལ་བའི་གི་ཚབ་མཚོན་རུ་ཆགས་བསྡད་ཡོད་རེད། དེ་རིང་མི་ཡིན་དུས་ཙང་ནས་ཁོང་དགོངས་པ་རྫོགས་པའི་འདིའི་སྐབས་འདི་ལ་ཡ་ངའི་ངོས་ནས་ད་ཅིག་ཤུལ་དུ་ལུས་པ་རྣམས་ལ་ཡ་ཐུགས་གསོ་མཚོན་བྱེད་དང་ཁོ་རང་ལ་ཡ་བསྔོ་སྨོན་མཚོན་བྱེད་དུ་ངས་ཚིག་ཁ་ཤས་ཅིག་བྲིས་ཡོད་རེད། དེ་མར་སྒྲོག་སྦྱང་ཞུ་གི་ཡིན། གངས་ལྗོངས་ཁུ་བྱུག་སྔོན་མོ་བདུད་བྷེ། རང་རེ་དང་དུས་གཏན་དུ་བྲལ་སོང་། ཁོང་གི་སྙན་འཇེབས་ཀྱི་གླུ་སྒྲའི་ཁྲོད་འཚར་ལོངས་བྱུང་བའི་མི་ཞིག་ལ་མཚོན་ན། འཚོ་བའི་ཁྲོད་ཀྱི་ཆ་ཤས་གལ་ཆེན་ཞིག་བོར་བརླག་ཏུ་ཕྱིན་པ་དང་མཚུངས། ཁུ་བྱུག་སྔོན་མོ་ལགས། ཁྱེད་ཀྱིས་ཁ་བ་ཅན་གྱི་སྣོད་བཅུད་ལ་བཅངས་པའི་དད་མོས་དང་བརྩེ་སེམས། ལ་རྒྱ་དང་སྙིང་སྟོབས་རྣམས། ཁྱེད་ཀྱི་ལྷད་མེད་པའི་གླུ་དབྱངས་རེ་དང་ལྷན་དུ། འཛམ་གླིང་གི་ཡང་རྩེ་འདི་ན་ནུབ་མེད་དུ་འབར་ངེས་ཡིན། ཁུ་བྱུག་སྔོན་མོ་ལགས། ཁྱེད་ཚོགས་གཉིས་ཀྱི་འདབ་མ་བརྐྱངས་ཏེ། ཐར་ལམ་གྱི་མཐོངས་ཡངས་སུ་བདེ་མོར་བྱོན་དང་། ངོས་ཀྱིས་ཁྱེད་ལ་རྒྱང་རིང་ནས་སྐྱེལ་མ་བྱེད་དོ། ཡང་སེར་སྨད་དགེ་བཤེས་ཡང་སྟག་རིན་པོ་ཆེ། སེར་བྱེས་ཁྲི་པ་རིན་པོ་ཆེ་མཆོག་སོགས་བླ་མ་དང་དགེ་འདུན་པ་རྩིས་མིའི་སྡེ་ནས་བདུད་བྷེ་ལགས་ལ་རྗེས་དྲན་གྱི་ཐོག་ནས་ཐུགས་སྨོན་གནང་ཡོད་པ་རེད། ཡང་རྒྱ་ཡིག་གི་ཝེ་པོ་དྲ་ཚིགས་ཀྱི་སྒང་དུ་རྗེས་འདེད་པ་མི་གྲངས་ས་ཡ་མང་པོ་ཡོད་ས་གི་བླ་མ་རྒྱ་མཚོ་ལགས་དང་ཁམས་སེ་ར་ཡང་སྤྲུལ་རིན་པོ་ཆེ་མཆོག་གླུ་བ་ཡ་དོན་ལ་སོགས་པ་གི་རྒྱ་ཡིག་བེད་སྤྱོད་གཏོང་མཁན་གྱི་བོད་མི་ཧ་ཅང་མང་པོ་ཞིག་གིས་ཝེ་པོ་དྲ་ཚིགས་ཀྱི་སྒེར་གྱི་དྲ་ངོས་བརྒྱུད་དེ་མྱ་ངན་དང་རྗེས་དྲན་ཞུས་འདུག། དེའི་ནང་ནས་ཀྱང་སྙན་ངག་གི་ལམ་ནས་བདུད་བྷེ་ལགས་སྐུ་གྲོངས་སོང་བ་ལ་རང་གི་སྐྱོ་སེམས་མཚོན་པ་དང་། ཡང་ན་བདུད་བྷེ་ཡིས་དུས་རབས་ཤིག་གི་མི་རབས་མང་པོ་ལ་གླུ་གཞས་སྒྱུ་རྩལ་གྱི་ལམ་ནས་བག་ཆགས་ཅི་འདྲ་བཞག་ཡོད་མེད། ཡང་དབྱེ་ཞིབ་ཀྱི་རྩོམ་ཡིག་དང་། བདུད་བྷེ་ཡིས་མི་སྒེར་གྱི་མི་ཚེ་དང་འཚོ་བ་གི་ཤུགས་རྐྱེན་ག་འདྲ་ཐེབས་ཡོད་པ་ལ་སོགས་པ་ཉི་མ་འདི་ཚོ་གི་ནང་ནས་ཕྱོགས་བསྒྲིགས་ཙམ་བྱས་པ་ཡིན་ན། ཕལ་ཆེར་དྲ་རྒྱའི་བརྒྱུད་ལམ་ནས་མཐོང་ཐོས་བྱུང་བ་གི་རྩོམ་ཡིག་220ལས་བརྒལ་ཡོད་པ་ཁྲོད་ནས་ང་ཚོས་དཔེ་མཚོན་ཁག་ཅིག་ལ་མཉམ་དུ་ལྟ། ཡང་བདུད་བྷེ་ལགས་ལ་རྗེས་དྲན་མྱ་ངན་གྱི་ཁྲོད་དུ་སྙན་ངག་གྱེར་འདོན་དང་གཏམ་བཤད། བགྲོ་གླེང་། ཡང་མྱ་ངན་གླུ་གཞས་སྒྲ་འཇུག་བྱས་ཡོད་པ་དང་། བོད་ཡིག་མི་ཤེས་མཁན་ཚོ་གི་རོང་འབྲོག་མང་ཚོགས་ཚོ་ཡིན་ན་ཡང་སྐད་ཆ་སྒྲ་འཇུག་བྱས་ཡོད་པ་ལ་སོགས་པ་གི་ སྒྲ་འཇུག་གི་རྗེས་དྲན་སྒྲ་ཐག་མང་པོ་ཅིག་དྲ་རྒྱའི་བརྒྱུད་ལམ་དུ་མཐོང་རྒྱུ་ཡོད་པ་ལས་ང་ཚོས་ཁག་ཅིག་ལ་མཉམ་དུ་ལྟ། རྩྭ་ཐང་དང་བོད་ལ་གཏོང་བའི་གངས་ལྗོངས་ཀྱི་ཁུ་བྱུག་སྔོན་མོ། མདོ་དབུས་ཁམས་ལ་མཐུན་པའི་གསེར་གྱི་རྒྱུད་སྐུད་སེར་བོ། གངས་རི་དཀར་བོའི་རྩེ་ན་འགྱིང་བའི་གདངས་ཀྱི་གངས་སེང་དཀར་མོ། བསྐལ་བ་སྟོང་ལ་འཇིག་པ་མེད་པའི་སྒྱུ་རྩལ་གྱི་རྡོ་རིང་རླབས་ཆེན། ཀྱེ་ཧོ་ཀྱེ་ཧོ་བདུད་བྷེའི་གླུ། ཡང་དྲ་ལམ་དུ་མི་གཞན་པ་གིས་གནས་ཚུལ་སྤེལ་བ་ལ་བལྟས་ན། བདུད་བྷེ་ལགས་སྐུ་གྲོངས་སོང་བ་དེ་ལ་བཞུགས་སྒར་རྡ་རམ་ས་ལ། ལྷོ་ཕྱོགས་གདན་ས་གསུམ། སྐུ་འབུམ་བྱམས་པ་གླིང་། ལྷ་སའི་གཙུག་ལག་ཁང་། ཟི་ལིང་། རེབ་གོང་། བླ་བྲང་། རྨ་ཆུ། མགོ་ལོག་སྐྱེ་རྒུ་མདོ། གསེར་རྟ་སོགས་སུ་མི་སྒེར་བ་གི་སྒང་ནས་བསྔོ་རྟེན་དང་མཆོད་འབུལ་ཞུ་མཁན་ཡང་ཧ་ཅང་མང་པོ་འདུག། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གཙོ་བྱས་རྒྱུ་གི་བླ་ཆེན་ཁག་ལ་བསྔོ་རྟེན་ཕུལ་མཁན་དང་། དགོན་པ་གྲྭ་ཚང་ལ་བསྔོ་རྟེན་ཕུལ་མཁན། གླུ་བ་གླུ་མ་ཚོ་མཉམ་འཛོམས་ཀྱིས་མཆོད་འབུལ་དང་། མི་སྒེར་བ་གི་ཁྱིམ་དུ་མཆོད་ཀོང་ཕུལ་མཁན་ཧ་ཅང་མང་པོ་ཡོད་པ་ལས། གཞན་ཡང་བོད་མི་ཚོས་ཨོ་སི་ཁྲོ་ལི་ཡ་གི་གྲོང་ཁྱེར་སིད་ནི་དང་དབྱིན་ཇིའི་རྒྱལ་ས་ལོན་ཌོན་སོགས་སུ་བདུད་བྷེ་ཡི་གདུང་ལེན་བསྐྱར་ལེན་བྱས་པ་དང་། བདུད་བྷེ་ཡི་བརྩམས་ཆོས་ལ་བགྲོ་གླེང་ཚོགས་པ་སོགས་མྱ་ངན་རྗེས་དྲན་གྱི་རྣམ་པ་བསྟན་འདུག། ཡང་བོད་ཡུལ་གྱི་ས་ཆ་སོ་སོ་ནས་བདུད་བྷེ་ཡི་ཆེད་དུ་དགེ་བའི་ལས་སྒྲུབ་ཆེད་ཚེ་ཐར་དང་སྲོག་བླུ་གཏོང་བ། ཆང་དང་དུ་བ་གཅོད་རྒྱུ། ནང་འཁྲུག་མི་བྱ་རྒྱུ། མ་ཎི་དུང་སྒྲུབ་བྱ་རྒྱུ། ནང་མ་དང་འཁྲབ་སྟོན་ཁང་སོགས་རེ་ཞིག་སྒོ་བརྒྱབ་སྟེ་མྱ་ངན་ཞུ་རྒྱུ། དགོན་པ་གྲྭ་ཚང་ལ་བསྙེན་བཀུར་གྱིས་མཆོད་འབུལ་ཞུ་རྒྱུ། བོད་སྐད་ཡིག་བེད་སྤྱོད་གཏོང་རྒྱུ། གཞུང་གི་ལས་བྱེད་ཀྱིས་མི་མང་ལ་མགོ་སྐོར་མི་གཏོང་རྒྱུ། དགེ་རྒན་གྱིས་སློབ་མ་ལ་སློབ་གསོ་སྤྲོད་སྟངས་སོགས་ལྷག་བསམ་རྣམ་དག་གིས་བྱ་རྒྱུ་ཡིན་པ་ལ་སོགས་པའི་བདུད་བྷེ་གི་ཆེད་དུ་དགེ་བ་སྒྲུབ་ཆེད་དམ་བཅའ་འཇོག་མཁན་ཡིན་ན་ཡང་མི་སྒེར་བ་ཧ་ཅང་མང་པོ་བྱུང་འདུག། དེ་ནས་ཡང་དྲ་ལམ་དུ་བདུད་བྷེ་ལགས་ལ་རྗེས་དྲན་གྱི་རྣམ་པ་སྣ་ཚོགས་ཏེ་མྱ་ངན་ཞུ་བ། འདས་མཆོད་སྒྲུབ་པ། བསྔོ་སྨོན་གསུང་བ། མ་ཎི་དབྱངས་རྟ་འཐེན་པ། མི་སྒེར་བ་གི་བརྙན་ལམ་ནས་སྐད་ཆ་བཤད་པ་དང་། ཡང་སྐྱོ་སེམས་ཀྱི་གཞས་བཏང་བ་སོགས་ཀྱི་བརྙན་པར་ཧ་ཅང་མང་པོ་ཞིག་ཕྱི་ལ་ཐོན་ཡོད་པ་ལས། གཤམ་ནས་ང་ཚོས་བདུད་བྷེའི་རྗེས་དྲན་གྱི་བརྙན་རིགས་ལ་མཉམ་དུ་ལྟ། ནུབ་པ་མེད་པའི་གླུ་གར་གྱི་ཉི་མ་སེར་བོ་ཞིག་ང་ཚོ་དང་གཏན་དུ་ཁ་བྲལ་སོང་། མྱི་མང་བོ་ཟིག་གིས་བདུད་བྷེ་ཤི་སོང་ནོ་ཕངས་སེམས་ཤིག་ཡང་ན་བདུད་བྷེ་ཤི་རིང་ང་སོང་ཟིག་སྐད་ཆ་བཤད་གོ་ནོ་ཐད་ནས་ང་བསམ་བློ་བཏང་ག་ན། ད་ཁིར་གི་དོན་དམ་གི་སྒྱུ་རྩལ་བ་ཟིག་བསམ་བློ་བཏང་ན་དེའི་ཚེ་ཐག་དེ་ཙམ་ཟིག་གི་འགྲིག་གི་རེད་བསམ། ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡང་དངོས་གནས་དྲང་གནས་ཀྱི་ད་བོད་མི་རིགས་ཀྱི་སྙིང་སྟོབས། བོད་མི་རིགས་ཀྱི་མཐུན་སྒྲིལ། ཨ་ནི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་སྲུང་སྐྱོབ། ཕོ་མོ་འདྲ་མཉམ། ཨ་ནི་ཚང་མ་ལོ་ཨ་ནི་གཞས་ཀྱི་ནང་ལོགས་ནས་མི་མང་ལ་གོ་རྟོགས་བསམ་གྱིས་མི་ཁྱབ་པ་སྤེལ་ཐུབ་མཁན་གྱི་ཨ་ནི་གཞས་པ་རྩ་ཆེན་པོ་དེ་འདྲ་ཅིག་མེད་པ་ཆགས་དུས་དམིགས་བསལ་གྱི་སེམས་སྐྱོ་པོ་ཞིག་བྱུང་སོང་། བདུད་བྷེ་ལགས་འདས་གྲོངས་སུ་ཕྱིན་པ་ལ་བོད་ཕྱི་ནང་གཉིས་སུ་མྱ་ངན་ཞུ་བ་རྣམས་དྲ་ལམ་ནས་བལྟས་ཡོང་བ་ཡིན་ན། འདི་ནི་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་དུ་སྒྱུ་རྩལ་བ་ཞིག་ལ་མཐོང་ཆེན་པོ་དང་བརྩི་བཀུར་གྱིས་མྱ་ངན་ཞུ་བ་ཐོག་མ་དེ་གྱུར་ཡོད་ཅིང་། འདི་འདྲའི་མྱ་ངན་ཞུ་བ་ཁོ་ན་མ་ཡིན་པ་བཅས་བདུད་བྷེ་ལགས་སྐུ་འཚོ་བཞུགས་ཀྱི་སྐབས་སུ་ཡིན་ན་ཡང་། ས་ཐག་རིང་པོ་ནས་ཐུག་འཕྲད་དུ་སྐྱོད་མཁན་དང་། སྨན་ཁང་དུ་ལུས་སྐབས་དེ་ལ་དངོས་སུ་ལྟ་རུ་འགྲོ་མཁན། རོགས་དངུལ་ཞལ་འདེབས་རྒྱ་ཆེར་ཕུལ་མཁན་དང་བསྟོད་པ་ཕུལ་མཁན་སོགས་ཧ་ཅང་མང་པོ་བྱུང་མྱོང་བ་རེད། མི་རྣམས་ཀྱིས་དྲ་ལམ་དུ་སྡོམ་ཚིག་བཀོད་པ་ལྟར་ན། བདུད་བྷེ་གི་རང་ཚུགས་དང་ལྟ་བ་བརྟན་པ་གི་ཐོག་ནས་བོད་ཀྱི་རྡུང་ལེན་སྒྱུ་རྩལ་བ་ཞིག་ཡིན་པ་དང་། དེ་ལས་ཀྱང་བོད་ཀྱི་སྐད་ཡིག་དང་བོད་མི་རིགས་ལ་བརྩེ་སེམས་བཅོལ་སྟངས་དེ་ཡིན་ན། ཚེ་གང་པོ་ལ་འགྱུར་བ་གང་ཡང་མ་བཏང་བ་གི་ཐོག་ནས། ཁོང་གི་གླུ་གཞས་སྒྱུ་རྩལ་གྱི་མི་ཚེ་རྨད་དུ་བྱུང་བ་ཞིག་བོད་མི་རིགས་ཀྱི་སེམས་ཁམས་སུ་བཞག་ཡོད་པས། ཁོང་གི་བྱས་རྗེས་མུ་མཐུད་ནས་གནས་པ་དང་། ཁོང་ལ་བོད་མདོ་དབུས་ཁམས་གསུམ་གྱི་སློབ་མ་ཡང་མང་པོ་ཡོད་པ་རེད་འདུག། ང་ནི་བོད་ཀྱི་བུ་ཡིན། ལ་རྒྱ་ཅན་གྱི་བུ་ཡིན། ང་ནི་བོད་ཀྱི་བུ་ཡིན། རྣམ་དཔྱོད་ཅན་གྱི་བུ་ཡིན། རྣམ་དཔྱོད་ཅན་གྱི་བུ་ཡིན། ཁྱོད་ཀྱང་བོད་ཀྱི་རིགས་ཡིན། ཤ་རུས་གཅིག་པའི་མི་ཡིན། ཁྲེལ་དང་ངོ་ཚ་ཡོད་ལ་ན། བོད་མིའི་ལ་རྒྱ་མ་ཡིན། བོད་མིའི་ལ་རྒྱ་ན་ཡོད་ཅེས། བོད་མི་ཚོས་བདུད་བྷེ་ལགས་འདས་གྲོངས་སུ་སོང་བ་བདེན་པ་ཡིན་ན་ཡང་། བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་ཁྲོད་དུ་བདུད་བྷེ་ཡི་གླུ་སྐད་དང་བརྩེ་དུང་གཏན་དུ་གནས་པར་བརྗོད་བཞིན་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོའི་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།